ཨེ་འདྲ་རེད། ད་པ་ར་སིང་འདི་རེད། ད་ཚང་མ་ལོ་ཞེ་དྲག་གནང་། ད་དེ་ད་ལྟ་ང་རང་གཉིས་ཨའི་སི་ཀྲིམ་ཅིག་ཟ་ཡིན་པ། ད་ཧེ་ལེ་ཞེ། ད་གྲོགས་པོ་ཉོ་དེ་སྦྱིན་བདག་ང་ཚོའི་ད་བཅཔན་དོ་སི་རེད། ད་འཆམ་རོགས་རོགས་པ་གཅིག་པ་རེད་དོ། ཨོ་དེ། ཟ་ཁང་དེ་འདི་རེད་ད་ག་འདྲ། ཨོ་ཡ། ཟ་ཁང་འདི་རེད། ཁོ་རང་ཟ་ཁང་འདི། Okay. Bye bye everybody. Take care. དེ་ཨའི་སི་ཀྲིམ་མི་འདུག་ག་ཟེར་དང་ནི་དེ། ཡ་ཡ་ཁྱེད་རང་ཟ་གིན་པས། ཟ་གིན་པས། ཁོང་རྩེ་རེད་པས། ཁོང་གིས་ཟ་གིན་འདུག་ཟེར། ཨ་ར། ག་ཡིན་འདི་ཞིམ་པོ། ཛ་ནད་ཛ་ནད་ལས་འདིར་ད་ཛ་ནད། ཧི་མ་ཅལ་ཛ་ནད། Waterfall, swimming pool, everything is free. ང་ཚོ་གཞིས་ཆགས་འདྲ་བོ་མ་རེད་ད། མ་གི་ཚ་བ་ཆེན་པོ་དེ་འདྲའི་སྒང་ལ་ཡ་ཆུ་གོ་ཏོ་དེ་ལ་སྒོར་མོ་200་སྤྲད་ནས་གང་ལོ་ད་ཆུ་ཚོད་2་ལ་ཆུ་མ་རུ་མོ། ད་དེ་ལ་ནི་དཀོན་མཆོག་ས་ཆ་དེ་འདྲའི་སྐྱིད་པོ། གངས་ཀྱི་ཆུ་འདི་ག་ལ་རྒྱལ་དེ་ནས་སྨན་རྩྭ། ད་སྨན་ཆུ། དེ་འདྲའི་སྒང་ལ་རྒྱལ་དགོས་པ་རེད། ཨ་ནི་ང་ཚོ་འགྲོ་བཟོ་ལྟ་ཐོན་གི་རེད། གཞན་ག་བ་རེད། གྲོད་ཁོག་མ་ལུག་རྒྱུ་ཆགས་རེད་པ། ཨེ་འདྲ་རེད། ད་རྣམ་པ་ཚོ་ཡག་པོ་གཟིགས་ཤོག་ཨ། དངོས་གནས་ཁོ་རང་དེ་ད་ག་འདྲའི་ཞིམ་ཚ་བ་ཆེ་གི་དོ། དེ་རེད་ད། ད་སྣང་བ་སྐྱིད་པོ་སོང་བཞུགས་པ་དེ་གལ་ཆེན་པོ་ཞུ་བ་རེད་ད། འདི་ལ་ཨ་ནི་སྨན་ཐོབ་གི་ཡོད་ཞུ་བ་རེད་མ་གཏོགས་གཞན་ག་འདྲས་སྨན་ཐོབ་གི་རེད། འདི་རེད་ད། རྣམ་པ་ཚོ་ད་ག་རང་ཡིན་ད། ཨ་ཧ་ཧ་ད་ཆགས་ཀྱིན་ད་ནས། གནད་འགག་ཅིག་འདུག་ར། གང་ཡིན་ཟེར་ན་འདི་བ་ལ་འདི་གྲོང་ཆགས་ཡས་དེ་རྒྱུ་མཚན་དེ་ག་རེ་ཟེར་ན་གནམ་གཤིས་སྐྱིད་པོ་བྱས་ར། ཨ་ནི་གངས་ཆུ་བྱས། སྒང་ལ་བལྟས་ན་གངས་མཐོང་ཡ་ཡོད་རྒྱུ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་བྱིན་རླབས་བྱས། མ་ཟད་འདི་ན་ཞིག་ཁ་གདངས་པ་ཡིན་ན་འབུ་འཛུལ་ཡ་མེད་རྒྱུ། ད་གཞིས་ཆགས་ཡིན་པ་ཡིན་ན་དཀོན་མཆོག་ཐལ་ཚུ་ཚུ་བྱས་ཡར་མར་འགྲོ་དུས་ཙམ་པ་ཁ་བཙུམ་དགོས་ཆགས་ཀྱི་འདུག་ཁ་གདངས་ཡིན་ན་འབུ་ལམ་སང་འཛུལ་ཡོང་། ད་འབུ་སྡུག་ཅག་ཞུ་བསྡད་མི་འདུག་ཨ་ནི་འདི་གི་ས་ཆ་གི་ཐོག་ལ་ཁྱད་པར་ཞུ་འདུག་ད། འོ་རྣམ་པ་ཚོ་འདི་དྲན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། བྱིན་རླབས་ས་ཆ་ཟེར་མཁན་དེ་སྤྱིར་བཏང་འདྲ་ཡ་ཡོད་མ་རེད་བ། ཨ་ནི་དེ་བ་དཀོན་མཆོག་ལོ་རྒན་ཟེར་དུས་ཙམ་པ་མ་ཕེབས་ས་ད་ཡོད་ཀྱི་མ་རེད་བ། ཕེབས་མྱོང་ཡོད་ཀྱི་རེད་དེ། ཡིན་ནའི་ཕེབས་ཚར་བའི་རྗེས་ལ་ཨ་ནི་དགོངས་པ་མཇལ་ཡ་དང་སྐྱིད་པོ་བྱེད་བཞིན་པ་དགོས་ཀྱི་རེད་མ་གཏོགས་ཡང་ཕེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། འོ་འདི་ཞེས། ལགས་སོ། དེ་བཀྲ་ཤིས་བདེ་ལེགས། འདི་བག་སུ་ནཱཐ་རེད་ད། བག་སུ་ནཱཐ། མཐོང་སོང་། འོ་འདི་རེད། ལགས་སོ། འདི་དྲི་ལ་ང་ཚོ་ད་ལྟ་བས་དེ་མེག་གི་དང་ཨམ་ལེཊ་ཅིག་ཟས། ཨའི་སི་ཀྲིམ་ཚར་སོང་ཨ། ད་ཨམ་ལེཊ་ཟ་ཡ་ད། ད་ཁོ་རང་ཡོད་དེ་སློབ་སྟོན་བྱེད་དགོས་རེད་ད། ཨ་ཅག་རེད་རོ། ད་རེད་ད། ངས་བཤད་པ་རྒྱག་ཡ་མི་འདུག་ང་ལས་ཀ་ཡོད་མ་རེད་ད། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་ག་དུས་ཡིན་ན་རྡ་རམ་ས་ལར་ཕེབས་ཐུབ་པ་བྱེད། ཡིན་ནའི་སེམས་སྐྱིད་པོ་དགོས་ར་ཁག་ཁག་རེད་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། མེག་གི། མེག་གི་ཨེག་མེག་གི་ལབ་རེད། ཨེག་མེག་གི། རྡ་རམ་ས་ལ་དང་བག་སུ་ནཱཐ། ཡ་ཡ་ཨ་ནི། ཨོ་འདུག་སེ་རེད། ཨ་ནི་ང་ཚོ་འོ་འདི་རྗེས་ལ་བྱས་ཆོག་རེད་པ། ཨ་ནི་ཡིན་ནའི་ད་ལྟ་ངས་ཁ་སང་ངས་ཊའིམ་ཊེ་བལ་འདི་ག་བཏང་ཡོད། འདི་གཞི་བཟུང་འགྲོ་གི་འདུག་པས། ཊའིམ་ཊེ་བལ་འགྲོ་གི་རེད་པ། ག་འདྲ་ཡིན། ཨ་ལས་སྤུ་གུ་ད་ལྟ་སླེབས་ཀྱི་རེད་པས། ཨ་ལས་ཨའི་ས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 ི་ཡ་ཡ། ཨ་ལས། ཡ་འགྲོ་གི་རེད་ད། ཝ་ཊར་ཕོལ་རེད། ཝ་ཊར་ཕོལ། ཝ་ཊར་ཕོལ་ལ་འགྲོ་གི་རེད་ད། ཝ་ཊར་ཕོལ། ཡ། ཡ་ཆུ་ཡག་པོ་འདུག་ད། ཆུ་དེ་ལས་ཆུ་སིལ་ཆུ་ག་འདྲ་ཡག་པོ་འདུག་ཟེར་བ་ཆུ། ཆུ་ནང་ལ་བོ་ཏོ་བླུགས་བཞག་གི། ཨོ་ཡ། ཡ་ད། དེ་རེད། ཝ་ཊར་ཕོལ་འགྲོ་ས་ལམ་ཁ་དེར་ད་བག་སུ་ནཱཐ་ད་ཕར་འགྲོ་ད། ཆུ་ཡོད་ས་ལ། དེ་ད། ཆ་ཊི་ཤོབ་རེད། सर, भाई है मेरा ये। ठीक है। पोर्ट्रेट? पोर्ट्रेट बना देने हैं। ཡ་མ་སུ་སུ་འདྲ་བོ་འདྲ་བོ་བྱེད་ལ་རེད། ལས་རེ་སི་ཊོ་རེན་ཊི་ད་ལམ་ཁ། བག་སུ་ནཱཐ་ཆེ་ནི་ད་ཝ་ཊར་ཕོལ་ལ་ཡར་འགྲོ་བ་ད། དེ་ད་ཡི་གེ་ག་འདྲ་ཆེ་རོ། ཡི་གེ་ནི་སི་པ་ར་ལོ་ཡར་ད་ཁྱེད་ཚོ། ཨོ་དེ་ད་དེ། ཨོ་ར། རླུང་རྟ་ཚང་མ་སྒར་འདུག་ཨ། རྒྱ་གར་གྱི་རླུང་རྟ་ཞུ་རྩིས་ཡོད་ད་དེ། ད་འདྲའི་སྒར་འདུག་ཁོང་ཚོའི་ཟ་ཁང་དེ་ཚང་མ་རླུང་རྟ་སྒར་འདུག་ཨ། ཨོ་བོད་པ་གཅིག་པུ་མིན་རྒྱ་གར་དེ་ཚོ་ཡང་སྒར་གྱི་རེད། ཨོ་དེ། ཡོད་ད་དེ་གའི་ཐོག་ཁར་འདུག་དེ་ཁོ་ར་ཁེ་ཧྥེ་རེད། ཨོ་ད་རི་མོ་བྲིས་པ་རེད། སོ་སོ་མི་སོ་སོ་དེ་བྲིས་ནས་སྐར་མ་5་སོང་བྲིས་ཚར་གི་འདུག་རི་མོ་བྲིས་ཚར། ཨོ་དེ་སོ། ཨ་དེ་བག་སི་ནཱཐ་རེད་ད། བག་སི་ནཱཐ་ནས་ཡར་འགྲོ་ད་ཝ་ཊར་ཕོལ་ལ་ཡ། ད་དེ་སིན་འགྲིག་པ་རེད་དེ། དེ་མ་གི་བར་ད་ཀུ་ཤུ་དང་དེ་ལ་ཆུ་གི་ཡིན། ཨོ་དེ་ནས་ཡར་ཕེབས། དེ་སླེ། ཡ། ओके, मतलब हम पे नहीं होगा ना? End of conversation. मैं बहुत फेमस हूँ। 500 लोग फॉलो करते हैं इंस्टाग्राम पे। क्या मसाज है ये? मसाज पैरों का, हेड का। पैरों का, हेड का। अच्छा, ये मसाज है। कौन सा तेल है ये? आयुर्वेदिक। आयुर्वेदिक। अच्छा, अच्छा, बढ़िया, बढ़िया। ཝལ་ཝལ། དེ་བག་སི་ནཱཐ་དེ་ཝ་ཊར་ཕོལ། ད་དེ་སིན་ལྟ་ཤོག་ཨ་རྣམ་པ་ཚོ། མེ་ཐུ་ལུ་འགྲོ་ངེས་དེ་རེད་ཡོད་རེད། No Name Cafe.